ཀྲི་སི་པི་ལེམ་ འབྲས་དང་ཚ་རེད། འབྲས་ཉུང་དྲགས་མི་འདུག་ཤ་འབྲས་ཅིག་གོ་ནས་ཅིག་ང་ཟ་ན། འབྲས་དུ་མ་ཚད་ར་ཅི་རེད། ཅི་མོ། ཁ་ལག་ཡག་པོ་འདུག་ཡག་པོ་དང་། ཁ་ལག་ཡག་བསྡད་ས་སྐྱིད་པོ་འདུག་དེ། ཨོ། Good morning. ད་ང་ཚོ་དེ་མེག་ལོཌ་སླེབས་བསྡད་ཡོད་དེ། I love McLeodganj. མེག་ལོཌ་སླེབས་ཡིན་པ། ཨ་ཅག་བྱས་བསྟན་འཛིན་པ་སངས་བྱས། ཅོ་ཤོ་ང་ཚོ་དེ། ད་རེས་དེ་མེག་ལོཌ་སླེབས་བསྡད་ཡོད། I love McLeodganj. དེ་མེག་ལོཌ། མེག་ལོཌ་བ་ཛར་སླེབས་སོང་། ད་ང་ཚོ་གཙུག་ལག་ཅིག་མཇལ་ག་འགྲོ་ཡ་ཡིན། གཙུག་ལག་འགྲོ། གླིང་སྐོར་འགྲོ། འདི་རྗེས་ཁ་ལག་ཟ་ཡིན། ཁ་ལག་ཇི་ལྟ་བུ་དེ་དེ་ཟ་ཤོག་ཁ་ལག་དེ་མེད་ཇ་ཡ་ན། ཇ་རེད་ཇ། དེ་ག་རེད་དེ་སེ་ཤ་སེ། हाँ, देख से। स्पीकर बंद कर सकते हो? तार निकाल नहीं सकते पीछे से। निकालेगा तो बंद हो जाएगा। इसको ये साइड से मेटल से। हाँ, हो गया। Thank you भैया। ད་དེ་ང་ཚོ་ཀེ་ལ་ཟ་ཁང་སླེབས་བསྡད་ཡོད་ད་དེ། ད་ཁ་ལག་ང་ཡིན་པ། ངེད་ལ་བཏུང་བའི་འགྲོ་ཞིག་ང་ཡིན། ང་ལ་སི་ང་ཅོ་ཤོ་ག་ཆ་ཆེ། བསྟན་འཛིན་པ་སངས། ཀོ་ཧྥི། ཀེ་རི་མལ་ལ་ཏེ། ཇ་རེད་བ་ཡ། ང་ཅོ་ཀུན་ཆུ་རེད་འདི་ང་སོ། ཅོ་ཤོ་ད་རེས་ཇ་ཁར་ཇ་བཏུང་བའི་འགྲོ་སི། བུ་ཚུལ་མི་འདུག་པ། ཇ་བེ་ཇ་ང་ཡིན་པ། མི་ཁྲ་ཇ་ལ་ཟེར་འདི་བྱེད་པ་ཇ་བེ་ཇ་མེད་ལེ། ད་ནི་ལ་ཟེར་ག་ལ། ཇ་ང་མོ། ཡ་ཅི་པི་ལེན་ལ་ཟེར། བསྡད་ས་སྐྱིད་པོ་འདུག་ད་དེ། དེ་ནས་མ་འདྲེས་མ་མེག་ལོར་ཚང་མ་མཐོང་གི་འདུག་ཅོ་ཤོ་ཡང་འདི་མེན་ལ་ང་ཤི་ཨ་ཅོ་ཀོན་ཅིར་དེ། ཅོ་ཤོ་ལ་ཅི་ནི་བྷ་རའུན་བླུགས་རེད་ལ་དེ། ཅོ་ཤོ་དཀར་པོ་བླུགས་ར། རྟག་པ་ནི་བཏུང་གོ་མ་ར། ཨོ་ད་དེ་ཁ་ལག་སླེབས་སོང་། ཀྲི་སི་པི་ལེམ་འབྲས་དང་ཚ་རེད། འབྲས་ཉུང་དྲགས་མི་འདུག་འབྲས་ཅིག་གོ་ནས་ཅིག་ང་ཟ་ན། འབྲས་དུ་མ་ཚད་ར་ཅི་རེད། ཅི་མོ། ཁ་ལག་ང་ཤེས། ང་ཤོག་ལ་སི་ཆེ། ངས་འདི་ཟ་ཡི་ཟ་ཡི་ང་ལམ་སང་ཁྱི་ལི་ཡི་དོ། འབྲས་དུ་ལ་ས་ར་གི་རེད། ཡིན་ད་ད་ཞལ་ལག་མཉེས་པོ་གནང་གོ་ཚང་མ་ལ། ཞལ་ལག་མཉེས་པོ་གནང་གོ་ད་ཁ་ལག་ཡང་མཉེས་པོ་འདུག་ད་ད་ཞིམ་པོ། ད་ན་ནི་ཞིམ་མདོག་ཁ་པོ་འདུག་ད་དེ། ཞིམ་མདོག་ཁ་པོ་འདུག་ད་ཐུར་མ་དང་ལག་པ་ཐུར་མ་དང་ག་འདྲ་ཟ་ན་ག་ལག་པ་འདུག་ཨ་ལས་ཨ་མ་ཞིག་གཅིག་མོ་རེད། ཨོ་ད་ཁ་ལག་ཟ་ས་ཡིན། ད་ཁ་ལག་ཟ་ཡིན། ད་རེས་ཁ་ལག་ཞིམ་པོ་བྱུང་སོང་དེ་ལ་ར། ཁ་ལག་ཡག་པོ་འདུག་ཡག་པོ་ད། ཁ་ལག་ཡག་པོ་འདུག་ཡིན་ནི་ཆར་པ་རྒྱག་ས་ད་དེ་ང་ཚོ་ཆ་ཁ་ལག་ཟ་ཨོ་སི་དེ་ཡིན་པ། ད་མར་ལོག་འགྲོ་ཡ་ཡིན། མར་ལོག་འགྲོ་ཡིན་ལ་ནི་དང་པོ་ཉིད་ལ་གཙུག་ལག་འགྲོ་ཡ་བྱེད་པ་ཡང་ཁ་ལག་ཉིད་ལ་ཟ་འོ་ལ་ཟ། ཁ་ལག་ཟ་ཡི་དང་པོ་ཉིད་ར་ད་ད་ད་ཆར་པ་རྒྱག་ཕྱི་ལོགས་ཆར་པ་རྒྱག་དེ་ཤི། ཆར་པ་རྒྱག་ཨ་ནི་ང་ཚོ་ཏིས་དེ་དེ་པ་ཁ་ལག་ཟ་ས་ནི། ད་ལྟ་ཆར་པ་ཆེ་ད་སིབ་སིབ་འགྲོ་ཤི་ད་ཨ་ནི་མར་ཐོན་ཡིན་པ་ད་ས། དེ་ཕྱི་ལོགས་ཆར་པ་རྒྱག་དེ་ཤི། ད་ཅང་ཆར་པ་ཉུང་སུ་འགྲོ་ར་ཨ་ནི་མར་ཐོན་ཡིན་པ། གཙུག་ལག་འགྲོ་ཡ་ད་དང་པོ་ཉིད་ཁ་ལག་ཟ་འོ་ལ་ར་འདི་ག་རང་ལྷག་དེ་ཆུ། ལ་སླེབས་པ་ད་ཆར་པ་ཡོད་ཡོད་རྒྱག་ས། ཆར་པ་ཡོད་རྒྱག་ཡོད་དེ། ད་གཙུག་ལག་མཇལ་ལེ་ཡིན། གཙུག་ལག་སླེབས་པ་ད་སླེབས་རོགས་བྱེད་དུས། ཨོ་གཙུག་ལག་སླེབས་རོགས་བྱེད་དུས་ཆར་པ་ཡོད་ཡོད་རྒྱག་ས་ཆར་པ་ཡོད། ནམ་ཇི་སྲིད་བར་དུ་སྐུ་བརྟན་བཞུགས་རོགས། ནམ་ཇི་སྲིད་བར་དུ་སྐུ་ཚེ་བརྟན་རོགས། ནམ་ཇི་སྲིད་བར་དུ་ཐུགས་ཅག་གནང་རོགས། སྐུ་མདུན་ཁྱེད་ལས་ལྷག་པ་དྲིན་ཆེ་བ་སུ་གང་མེད། སྐུ་མདུན་ཁྱེད་ལས་ལྷག་པ་ཚེ་འདི་ན་སུ་གང་མེད། ཁྱེད་ཀྱི་བྱམས་སྐྱོང་འོག་ལ་འཚར་བའི་བོད་ཕྲུག་ཞིག་ནས། ཁྱེད་ལ་ཡིད་སེམས་གུས་ཕྱག་ཕུལ་ནས་ང་ཚོ་ ད་ང་ ང་ཚོ་དེ་གྲང་མོ་འགྲོ་ཤི་བཏུང་ག་ལེ་ཡིན་ད་ད་ད། གོ་དེ་གས། འདི་སེ་དེ་གས། དེ་བི་ཡག་པོ་འདུག་སྔོན་ཡིན་ན། ཕ་ཆོས་སར་སྐྱིད་པོ་རེད་ད་སྔོན་བྱས་ན། སྨུག་པ་ཡི་སིན་ཚང་མ་བཀག་བཞག་དོ། ཕ་ཆོས་སར་སྐྱིད་པོ་རེད་ད་སྨུག་པ་ཡི་སིན་ཚང་མ་བཀག་བཞག་དོ། བྱམས་པ་སྙིང་ཤོས་ཡོད་དུས་ང་ཚོ་འདིར་ལས་རོང་འདི་དུས་གཞན་པ་འདིར། རྡ་རམ་ས་ལ་གནམ་གཤིས་ག་འདྲས་འདུག་དེ་ཚོ་པ་སངས། གནམ་གཤིས་དེ་ཡག་པོ་འདུག་ཆར་པ་རག་མེད་དོ། མཉམ་དུ་མཉམ་དུ་འདུག་ད་དེ་ད་ཀོ་ཧྥི་ལས་བཟོ། ཀེ་པུ་ཅི་ནོ། ཅོ་ཤོ་ག་རེ་ང་ཡི། གི་རིན་ཊི། ཨ་ཡོ་ཅོ་ཤོ་སིམ་པལ་ཆ་འགྲོ་ག་རེ། གི་རིན་ཊི་ཅོ་ཤོ་ག་ཨ་ཐུང་ཅི་ཏི། གི་རིན་ཊི་ནང་ལ་སྔ་མོ་ལོ་ན་འགྲིག་གོ་ད་ད་ན། གི་རིན་ཊི་བཏུང་དུས་ཞིམ་པ་ཆགས་རེད། ཨེས་ཀོ་ཧྥི་འགྲོ་སོང་དེ་ད་ཆུ་ལང་བྱེད་ས་ཡིན་པ་དང་ད་ཆུ་ལང་བྱེད་མ་ལེ་ཡིན། ད་ཆར་པ་ཆེ་ཤག་ཀོ་ཧྥི་བཏུང་འདི་རྗེས་ལོག་འགྲོ་ཡ། འདི་རྗེས་པ་སངས། ཅོ་ཤོ་ག་གནམ་གཤིས་དེ་ཀོ་ཧྥི་བཏུང་ཡ་རང་རེད་ཤག་ཁྱོད་ཆུ་སྐྱེས་ཆུང་ཆུང་ཡིན་ན་སྐྱེས་གླིང་མར་ད་འདི་ན་ཡིན། གནམ་གཤིས་ཨེ་འདྲ་སྙིང་རྗེ་མོ་འདི་ལ་ཀོ་ཧྥི་བཏུང་ན་ཧོ་བཏུང་ན་ག་འདྲས། བསྡད་ས་སྐྱིད་པོ་འདུག་དེ། བསྡད་ས་སྐྱིད་པོ་འདུག་དེ་ལྟོ་ཨ་ཅག་དེ། བསྡད་ས་སྐྱིད་པོ་འདུག་དེ། བསྡད་ས་མཉམ་དུ་གོ་ཐུབ་ད་དེར། ཡ་ཡིན་ད་ཨ་ཅུང་ཅུ་རུ་ཞེ་ཁྲ་པན་ལ་ས་ཅུང་ཅུ། ཡིན་ད་ག་འདྲ་ཟེར། ཕྱི་ལོགས་དེ་ད་ནག་མོ་ཆགས་ས་འདུག་དེ། འོ་ད་ཆགས་ས་འདུག་ཆར་པ་ཡིས་ད་རིང་ང་ཚོ་མང་པོ་བཀག་སོང་། གཙུག་ལག་ཁང་ལས་ཆར་པ་བཀག་སོང་། ད་ཅི་ཁ་ལག་ཟ་དུས་པའི་ཆར་པ་ཡིས་བཀག་སོང་། ད་དེ་ནག་པོ་ཆགས་དེ། ཆར་པ་ཉུང་ཉུང་ཆགས་ཤག་ཆར་པ་མང་མི་འདུག་ད་ལྟ། ག་ལེ། དུས་ཚོད་ཡག་པོ་ཞིག་ཆར་པ་ཆེ་ཤག་ཆར་པ་མི་འདུག་ཉེ་དུས་ཁྱེད་འགྲོ་བ་ཕྱིན་ནས་ཆར་པ་ད་མི་འདུག་ད་ལྟ། མེག་ལོར་གན་ཇི། གནམ་གཤིས་ཡིན་འདྲེར་ད་མེག་ལོར་གན་ཇི་ག་ཅིག་དེ། སྨུག་པ་འཐིབས་རྒྱུ། བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ།